རྣམ་པ་ཚོ་སྐུ་ཁམས་བཟང་། འཚོ་བར་ནུབ་པ་བསྟན་འཛིན་འཆི་མེད་ལགས་ནི་རྒྱ་གར་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭའི་ནང་ལ་ཡ་ལོ་12་དང་ད་ག་ནང་བཞིན་གྱི་ཨ་རི་ལ་ཡ་ཅིག་གི་ལོ་17་ལྷག་གི་རིང་ལ་ཡ་དགེ་རྒན་གྱི་ཕྱག་ལས་འདུག་སེ་བྱས། ཨིན་ཇིའི་དགེ་རྒན་གྱི་ཕྱག་ལས་འདུག་སེ་བྱས་གནང་འདུག་ད་ཅིག་ཁྱོན་མི་ལོ་29་རིང་ལ་ཡ་ད་ཅིག་དགེ་རྒན་གྱི་ཕྱག་ལས་གནང་བའི་གི་མི་སྣ་ཅིག་འདུག་སེ་བྱས་ཆགས་བསྡད་ཀྱི་འདུག་ཉེ་ལམ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་གི་ཤེས་རིག་ཚོགས་ཆེན་ཐེངས་བདུན་པའི་ཐོག་ལ་ཡ་ཅིག་རྒན་བསྟན་འཛིན་འཆི་མེད་ལགས་ཀྱིས་ཅིག་གི་དགེ་རྒན་གྱི་ཁྱད་ལས་གོང་མཐོར་དང་རྒྱུན་སྲིང་ཐུབ་པའི་སྒྲོམ་གཞིའི་སྐོར་ལ་ཡ་ཨ་ནི་གསུང་བཤད་འདུག་སེ་བྱས་གནང་ཡོད་རེད། གོ་སྐབས་འདི་དང་བསྟུན་བྱས་དེ་རིང་གི་གླེང་མོལ་ལས་རིམ་ནང་ལོགས་ལ་ཡ་རྒན་བསྟན་འཛིན་འཆི་མེད་ལགས་དང་མཉམ་དུ་ལ་ཡ་ད་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་དང་འབྲེལ་བའི་སྐོར་ལ་ཡ་བཅར་འདྲི་ཁག་ཅིག་འདུག་སེ་ཞུ་ཡ་ཡིན། ཐོག་མ་འདི་ལ་ཡ་རྒན་བསྟན་འཛིན་འཆི་མེད་ལགས་གོ་སྐབས་གནང་བ་འདི་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བྱས། དང་པོ་འདི་ལ་ཡ་འདི་བཀའ་འདྲི་ཞུ་གི་ཡིན། ད་རྒན་བསྟན་འཛིན་འཆི་མེད་ལགས་ཆ་མཚོན་པ་ལ་བྱས་ན་ད་གོང་དུ་ཞུས་པ་ནང་བཞིན་རེད། ད་ཅིག་རྒྱ་གར་དང་ཨ་རི་གཉིས་ལ་ཡ་གང་ལྟར་ད་ལོ་29་ལྷག་གི་རིང་ལ་ཡ་ད་དགེ་རྒན་གྱི་ཕྱག་ལས་འདུག་སེ་བྱས་གནང་འདུག་དེ་ཡིན་དུས་ཐོག་མ་འདི་ལ་ཡ་རྒན་ལགས་ཀྱིས་ད་དགེ་རྒན་གྱི་ཕྱག་ལས་ཀྱི་ཅིག་གི་ཉམས་མྱོང་སྐོར་ལ་ཡ་སྙིང་བསྡུས་ཅིག་གསུང་རོགས་གནང་ཞེས་ཞུ་གི་ཡིན། ད་འདི་ད་ག་རེད། རྒྱ་གར་བསྡད་དུས་ལོ་12་ཙམ་ཅིག་ད་གཙོ་བོ་ང་རང་ཚོའི་བོད་གཞུང་སློབ་གྲྭའི་ནང་དགེ་རྒན་བྱས་པ་རེད། ལོ་2་ཙམ་ཅིག་ཡི་གེ་སྒང་ཏོག་འདི་བཀྲ་ཤིས་རྣམ་རྒྱལ་ཨ་ཀེ་ཌེ་མི་ཟེར་མཁན་ཅིག་ཡོད། དེ་ལོ་2་ཙམ་བྱས་པ་རེད། ཨ་ནི་དེ་ནས་ཕར་ཨ་རི་སླེབས་དུས་ཨ་རི་ད་ངས་ནམ་ཞག་རྒྱུན་དུ་དེ་ཟེར་གྱི་ཡོད་རེད། ཐུན་མོང་གཞི་རིམ་སློབ་གྲྭ་ཆེན་མོ་ཟེར་གྱི་ཡོད་རེད། བོད་པ་ཡིན་ན་པབ་ལིག་སི་ཀུལ་ཟེར་མཁན་དེ། འོ་འདི་གི་ད་ཨིན་ཇིའི་དགེ་རྒན་བྱས་ནས་ལོ་17་ལྷག་ཙམ་ཞིག་འདུག་འགྲོ་གི་ཡོད་རེད། ད་འདི་གི་ག་སོག་རེད། ཅིག་དགེ་རྒན་གྱི་ཨ་ནི་ཉམས་མྱོང་རབ་འདི་ད་ཕྱོགས་གཉིས་ཆར་གྱི་ཉམས་མྱོང་རབ་འདི་གང་ལ་གང་འཚམ་ཅིག་ད་བསགས་ཐུབ་ཡོད་རེད། ད་རྒན་ལགས་སྤྱིར་བཏང་ནས་ད་ང་རང་ཚོ་ད་དགེ་རྒན་མཚན་ལྡན་ཟེར་ཅིག་ཡོང་གི་རེད་བ། ད་འདི་ཅིག་དགེ་རྒན་མཚན་ལྡན་འདི་ཅིག་ཆགས་པ་ལ་ཡ་ཆ་རྐྱེན་ག་རེ་ག་རེ་ཚང་དགོས་དགོངས་ཀྱི་འདུག་ད་རྒན་ལགས་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ཞུས་པ་རེད་ན། ལྷག་པར་དུ་ད་སྤུ་གུ་གཅིག་གིས་ཁོ་རང་གི་ད་ཅིག་བསམ་བློ་བཏང་སྟངས་བལྟས་པ་རེད་ན། དགེ་རྒན་མཚན་ལྡན་ཟེར་དུས་ཆ་རྐྱེན་འདི་འདི་དགོས་ཡོད་རེད་ཟེར་ཡ་བྱུང་གི་རེད་བ། ད་འདི་རྒན་ལགས་ཀྱིས་ཅིག་དགེ་རྒན་མཚན་ལྡན་ལ་ཡ་ཆ་རྐྱེན་ག་རེ་ག་ཚང་དགོས་དགོངས་ཀྱི་འདུག་འདི་དྲི་བ་ཡག་པོ་ཞེ་པོ་ཅིག་འདུག་དགེ་རྒན་མཚན་ལྡན་ཟེར་མཁན་འདི་མཚན་ཉིད་བཞག་དགོས་བྱུང་ན། ད་ཕྱོགས་གཉིས་ནས་གཟིགས་དགོས་ཀྱི་ཡོད་རེད། སློབ་མའི་ངོས་ནས་དགེ་རྒན་མཚན་ལྡན། དགེ་རྒན་ནུས་པ་དང་ལྡན་པ་ཟེར་དུས་ག་ལ་ཡ་ཁོ་རང་ཚོ་གི་གོ་བ་ལ་ཡ་ག་འདྲ་རེ་ཞུས་འགྲོ། ད་སློབ་གྲྭའི་གི་འཛིན་སྐྱོང་ཆ་ནས་ཡིན་ན་འདྲ། སློབ་གྲྭའི་གི་བོད་སྐད་ཀྱི་ཤེས་ཡོན་སྲིད་བྱུས་ཀྱི་ཐོག་ནས་ཡིན་ན་འདྲ། དེའི་ཕྱོགས་ནས་ལྟ་ཕྱོགས་ནས་ཡང་ཏོག་ཙམ་མི་འདྲ་བ་འབྱུང་གི་རེད། དཔེར་ན་ཨ་རི་ལ་ཡིན་ན། ད་དགེ་རྒན་ཚད་དང་ལོངས་པ། དགེ་རྒན་མཚན་ལྡན་ནུས་པ་དང་ལྡན་པ་ཟེར་དུས་ག་ལ་ཡ་ད་ཁྱད་ཆོས་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། ཁྱད་ཆོས་གཙོ་བོ་དང་པོ་དེ་ནི་མི་སོ་སོ་སོའི་སློབ་ཚན་ག་རེ་ཡིན་ནའི་ལ་ཡ་དེ་ལ་ཡ་ད་དངོས་གནས་ཅིག་གི་མཐར་ཕྱིན་པ། དེ་ལ་ཡ་སོ་སོ་དངོས་གནས་དྲང་གནས་ཅིག་གི་གདེང་ཚོད་ཡོད་པ་ཅིག་ད་དེ་རྨང་གཞི་རང་རེད། ད་དེའི་སྒང་ལ་ཡ་ད་དགེ་རྒན་ཁྱད་ལས་པ་ཟེར་ནས་མིང་ཐོབ་ཡ་འདི། འདི་སོ་སོའི་གི་ཤེས་ཡོན་སློབ་ཚན་འདིའི་ཐོག་ལ་ཡ་མཁས་པ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་ད་ཅིག་ལམ་ཁ་འདི་པར་འདི་པར་ག་ས་ག་ནས་ག་ནས་ཡིན་ནའི་མི་འདི་འདྲའི་ཤེས་ཡོན་ལྡན་པ་ཅིག་ཁྲིད་ནས་འཛིན་གྲྭ་གཅིག་ནང་ལ་ཡ་ཁྲིད་ཟེར་དེ་དགེ་རྒན་བྱེད་རོགས་བྱེད་དེ་རིང་སློབ་ཁྲིད་གནང་རོགས་གནང་ཟེར་ལབ་བཞག་ན་ཆོག་པ་ཅིག་རེད་བ། འདི་ཡོང་གི་ཡོད་མ་རེད། འདི་སོ་སོའི་གི་སློབ་ཚན་ཤེས་ཡོན་ཐོག་ལ་ཡ་མཐར་ཕྱིན་པ་ཅིག་ཡོད་པའི་སྟེང་ལ་ཡ་ད་དགེ་རྒན་ནུས་པ་དང་ལྡན་པ། དགེ་རྒན་དངོས་གནས་དྲང་གནས་ཅིག་གི་ཕ་གིར་ཅིག་ག་སོག་རེད། ཅིག་ཁྱད་དུ་འཕགས་པ་ཅིག་དགོས་ཡ་འདི་ལ་ཨ་རི་ལ་ཡིན་ན་ད་སེམས་ཁམས་རིག་པའི་ཐོག་ལ་ཡ་དངོས་གནས་དྲང་གནས་ཅིག་གི་སྦྱངས་པ་དང་མྱོང་བ་ཡོད་པ་ཅིག་དགོས་ཀྱི་ཡོད་རེད། ད་སེམས་ཁམས་རིག་པ་ཟེར་མཁན་འདི། འདི་གི་ཐ་སྙད་འདི་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ངའི་གི་འདིའི་སྐབས་སུ་བབས་པའི་གི་སེམས་ཁམས་རིག་པ་ཟེར་མཁན་འདི་ཤེས་ཡོན་དང་འབྲེལ་བའི་སེམས་ཁམས་རིག་པ་ཟེར་མཁན་འདི་རེད། དེ་བྱས་དེའི་སྒང་ལ་ཡ་བྱིས་པ་འཚར་ལོངས་ཀྱི་གྲུབ་རྟགས། ད་ག་ནང་བཞིན་ཅིག་གི་ད་ཕ་གིར་ཅིག་ཡང་ང་ཚོའི་ད་ང་རང་ཚོ་བོད་སྐད་ནང་ལ་བཤད་པ་ཡིན་ན་ད་སློབ་ཁྲིད་ཐབས་ཇུས། ཨིན་ཇི་ནང་ལ་ཡིན་ན་པེ་ཌ་གོ་ཇི་ཟེར་གྱི་ཡོད་རེད། འོ་འདི་ཚོའི་ཐོག་ལ་ཡ་དངོས་གནས་དྲང་གནས་ཅིག་གི་མཁས་པ་དང་སྦྱངས་པ་ཡོད་པ་ཅིག་སྒང་ལ་ཡ་ཨ་ནི་མི་ཅིག་ཡིན་པའི་ཆ་ནས་གང་ཟག་ཅིག་ཡིན་པའི་ཆ་ནས་ད་འདི་ལ་ཡ་སློབ་ཕྲུག་ལ་ཡ་ཨ་ནི་བྱམས་དང་སྙིང་རྗེ་ལྡན་པ། བརྩེ་བ་ཡོད་པ། འོ་འདི་འདྲ་ཅིག་ཏན་ཏན་དགོས་ཀྱི་ཡོད་རེད། འདི་ཚོ་ད་དགེ་རྒན་ནུས་པ་དང་ལྡན་པ། འདི་འདྲ་ཅིག་གི་ཆ་རྐྱེན་ལ་བརྩི་དགོས་རེད། སློབ་མའི་གི་ངོས་ནས་དགེ་རྒན་འདི་ཡག་པོ་འདུག་དགེ་རྒན་འདི་ཞེ་དྲག་གི་ཕན་ཐོགས་ཆེན་པོ་འདུག་ཟེར་ཅིག་གི་སློབ་ཕྲུག་ཅིག་གི་ངོས་ནས་དགེ་རྒན་ཚོ་ལ་ཡ་ད་ག་སོགས་རེད། ཕ་གི་ཅིག་གི་ཆ་རྐྱེན་ཟེར་ནའི་མི་འདུག་འཇོན་ཐང་ཟེར་ནའི་མི་འདུག་ཁྱད་ཆོས་ཟེར་ནའི་མི་འདུག་གང་ལྟར་མིག་མཐོང་ལག་ཟིན། མཐོང་རྒྱུ་ཡོད་པ། ཚོར་རྒྱུ་ཡོད་པ་ཅིག་འདི་འདྲ་ག་འདྲ་ཞིག་དགོས་ཀྱི་ཡོད་རེད་ཟེར་ན། སློབ་ཕྲུག་ཚོ་ལ་ཡ་ཨ་ནི་སློབ་ཚན་ཁྲིད་པའི་སྐབས་དེ་ལ་ཡ་ཨ་ནི་སློབ་ཕྲུག་ཕ་གི་ཅིག་ཉོབ་འགྲོ་ཡ་མེད་པ། སློབ་ཕྲུག་ལ་ཡ་དགེ་རྒན་གྱི་ངོས་ནས་ཅིག་ཕ་གི་ཅིག་མཐོང་ཆུང་བཏང་ཡ་སོགས་པ་དང་། ཡང་སློབ་ཕྲུག་ཚོ་ལ་ཡ་ཅིག་ཕ་གི་ཅིག་སྟངས་འཛིན་བྱས་པའི་སྐབས་ལ་ཡིན་ནའི་ལས་ཅིག་དེ་ལ་ཡ་ཅིག་ཞེ་དྲག་གི་ཉེ་རིང་ཆགས་སྡང་ལ་སོགས་པ་དེ་འདྲ་མེད་པ། དྲང་པོ་དྲང་བཞག་ཨ་ནི་འཛིན་གྲྭའི་ནང་ལ་ཡིན་ནའི་ཉིན་ལྟར་རེ་བཞིན་དུས་ཐོག་ལ་ཏག་ཏག་ཕེབས་ཐུབ་མཁན། སོ་སོ་སློབ་ཚན་ཁྲིད་པ་དེ་ལས་དགེ་རྒན་ཁོ་རང་དེ་ལས་སློབ་ཚན་དེ་ཁྲིད་ཡ་ལ་དབྱིངས་ཡོད་པ་ཅིག་དགོས་ཀྱི་ཡོད་རེད། འདི་སློབ་ཕྲུག་གིས་མཐོང་གི་རེད། ཚོར་གི་རེད། འོ་འདི་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་སློབ་ཕྲུག་དེ་ཚོས་ཨོ་རྒན་ལགས་འདི་གི་འཛིན་གྲྭའི་ནང་ལ་ཡ་ཨ་ནི་ང་ཚོ་ཞེ་དྲག་གི་འདི་ཡོང་གི་འདུག་ཁ་སོ་རེད། སྐྱིད་པོ་ཡོང་གི་འདུག་འདིའི་ནང་ལ་ག་ཡིན་ནའི་ཅིག་ཤེས་འགྲོ་གི་འདུག་ད་ང་ཚོ་ཕ་གི་དབྱིན་ཇི་ཨ་རི་ནང་ལ་བཤད་པ་བྱས་ན་འདི་སྡོམ་ཅིག་བརྒྱབ་པ་ཡིན་ན། ཕྲུ་གུ་ཚོའི་ངོས་ནས་དགེ་རྒན་ནུས་ལྡན་དང་དགེ་རྒན་དངོས་གནས་དྲང་གནས་ཅིག་གི་ཁྱད་དུ་འཕགས་པ་ཅིག་འདུག་ཟེར་མཁན་ཅིག་གི་སྡོམ་ཚིག་ཅིག་ནང་ལ་བཤད་དགོས་བྱུང་ན། རྒན་ལགས་འདི་གི་འཛིན་གྲྭ་འདི་ནང་ལ་ང་བསམ་བློ་བཏང་འདོད་མེད་ན་བཏང་བཅུག་གི་འདུག་ཟེར་མཁན་ཅིག་ཆགས་དགོས་ཀྱི་ཡོད་རེད། དེ་འདྲས་ཅིག་རྒན་ལགས་ཅིག་གིས་བྱེད་ཐུབ་པ་ཡིན་ན་ཨ་ནི་སློབ་མའི་གི་ཨ་ནི་ག་སོགས་རེད། ཡིད་དབང་འཕྲོག་ཐུབ་པ་ཟེར་མཁན་དེ། ཨ་ནི་སློབ་ཕྲུག་ཚོས་ཀྱི་སོ་སོའི་གི་ཤེས་ཡོན་ལ་ཡང་འདུན་པ་ཆེན་པོ་ཡོང་ཡ། སློབ་པ་སློབ་གཉེར་བྱེད་ཡ་ལ་དབྱིངས་ཡོང་ཡ། འོ་ད་དེ་འདྲས་སྡོམ་རེ་བརྒྱབ་ན་དེ་འདྲས་ཆགས་འགྲོ་གི་རེད། ལགས་སོ། ད་འདི་ནི་ད་ལྟ་རྒན་ལགས་གོང་དུ་ད་ཅིག་རོབ་ཅིག་གསུངས་སོང་། ད་རྒན་ལགས་ཅིག་གི་ལོ་29འི་ནང་ལོགས་ལ་ཡ་ད་ཅིག་གི་ཤར་ཕྱོགས་ཀྱི་ད་ཤེས་ཡོན་སྤྲོད་ཕྱོགས་ཀྱི་སྒྲོམ་གཞིའི་ནང་ལོགས་ལ་རྒན་ལགས་འདུག་སེ་ཉམས་མྱོང་དང་ནུབ་ཕྱོགས་ལ་ད་འདུག་སེ་ཤེས་ཡོན་སྤྲོད་ཕྱོགས་དང་འབྲེལ་བའི་ཐོག་ནས་ད་རྒན་ལགས་ཉམས་མྱོང་ཡོད་རེད། ད་འདི་གཉིས་བར་ལ་ཡ་ད་རྒན་ལགས་ཀྱིས་ད་ཅིག་ད་ཆུ་ཁྱོན་ཡོངས་ནས་ཅིག་བལྟས་དུས་ཅིག་ཁྱད་པར་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ད་ཁྱད་པར་འདི། ཁྱད་པར་སྤྱིར་བཏང་དཔེ་དེ་ས་དང་གནམ་ཐུག་རེད། ཁྱད་པར་ཞེ་པོ་ཆེན་པོ་རེད། ད་འདི་གཉིས་ཀྱི་ཁྱད་པར་འདི་ཕར་སྡོམ་རེ་ཞིག་བརྒྱབ་པ་ཡིན་ན། འཛིན་སྐྱོང་ཆ་ནས་ཞེ་དྲག་ཁྱད་པར་ཡོད་རེད། འདི་ཅིག་ཆེ་ས་འཛིན་སྐྱོང་ནས། ཨ་ནི་ཆུང་ས་ཅིག་དགེ་རྒན་གྱི་འོས་སྦྱོང་། དཔེར་ན་དགེ་རྒན་འོས་སྦྱོང་ཨ་རི་ལ་རེད་ན་ལོ་5གི་ཚད་རེད། ལོ་5ནང་ལ་ཡང་སློབ་ཚན་གཙོ་བོ་འདི་བརྒྱ་ཆ་རེ་ཅིག་བཀོད་པ་ཡིན་ན་བརྒྱ་ཆ་60སེམས་ཁམས་རིག་པ། ཤེས་ཡོན་དང་འབྲེལ་བའི་སེམས་ཁམས་རིག་པ་སྦྱང་དགོས་རེད། བརྒྱ་ཆ་40ཐམ་པ་འདི་ད་སློབ་ཁྲིད་ཐབས་ཇུས་ཟེར་མཁན་དེ། ད་འདི་གས་འདི་རྒྱ་གར་ལ་ཡིན་ན། ད་སྤྱིར་བཏང་དགེ་རྒན་འོས་སྦྱོང་རང་འདི་B.Ed་ཟེར་མཁན་འདི་ལོ་1རེད། ང་སྔོན་མ་འདི་ཅན་དི་གར་བྱས་པ་རེད། སེམས་ཁམས་རིག་པའི་ཐོག་ལ་སློབ་སྦྱོང་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ད་ཤེས་ཡོན་གྱི་གྲུབ་མཐའ་ཟེར་ནས་རྒྱ་གར་ལ་ཡིན་ན་ཤེས་ཡོན་གྲུབ་མཐའ་ཐོག་ལ་ཡ་ད་མ་ཧཱ་ཏྨ་གཱན་དྷི་དང་ར་བིན་ནཱ་ཐ་གུར་དང་ཁོ་རང་ཚོ་གི་བཞེད་པ་ག་རེ་ཡིན་མིན་རོབ་ཅིག་དེ་འདྲའི་རོབ་ཙམ་ཅིག་ཡོད་རེད། གཞན་ཡོད་མ་རེད། དེ་ནས་རྒྱ་གར་དང་ཨ་རིའི་གི་ཁྱད་པར་འདི་ག་འགྲོ་གི་རེད་ཟེར་ན། ཤེས་ཡོན་གྱི་དམིགས་ཡུལ་འདི་རྦད་དེ་ལོགས་ཀ་རེད། ད་ཁ་སང་དེ་ཤེས་རིག་གི་ཚོགས་ཆེན་སྐབས་ལ་ངས་ཨ་རིའི་གི་སྒྲོམ་གཞི་འདྲ་བོ་དེ་སྤྱན་བསྟར་ཅིག་ཞུས་པ་རེད། ད་ག་རེད། འདིའི་ནང་ལ་ཡང་ཤེས་ཡོན་གྱི་དམིགས་ཡུལ་གཙོ་བོ་འདི་ཨ་རི་ལ་ཡིན་ན་རྒྱུགས་སྤྲོད་ལོན་ཐུབ་པ་གི་དམིགས་ཡུལ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་རྒྱུགས་སྤྲོད་ལ་ཡང་འདི་ག་ཙིག་གི་ཆེ་མཐོང་ཡོད་མ་རེད། དཔེ་རེ་བཞག་པ་ཡིན་ན་ཨ་རི་ལ་ཡ་སློབ་ཕྲུག་ཅིག་ད་ལྟ་འཛིན་གྲྭ་8པ་ཡིན་ན་རྒྱུགས་སྤྲོད་ལ་ཡ་ཧྥེལ་སླེབས་ཡིན་ན་རྗེས་ལུས་ཐེབས་ཡོད་ནས་ལོ་མཇུག་མ་འཛིན་གྲྭ་9པར་འགྲོ་དགོས་རེད། དེ་གི་རྒྱུ་མཚན་རིགས་པ་ག་རེ་ཟེར་ན། སྤུ་གུ་ཚོ་ལོ་གཅིག་ཆེར་ཕྱིན་པ་རེད་བ། ལོ་དེ་མཉམ་པོ་འཛིན་གྲྭ་འགྲོ་དགོས་རེད། ད་རྒྱུ་མཚན་འདི་རེད། ད་འོ་འདི་འདྲ་ཡིན་པ་ཡིན་ན་ཨ་ནི་རྒྱུགས་སྤྲོད་དེ་དམིགས་ཡུལ་མེད་པ་བྱས། ཨ་ནི་ཤེས་ཡོན་དམིགས་ཡུལ་གཙོ་བོ་ག་རེ་ཟེར་ན། ད་སློབ་མ་ཁོ་རང་ཨ་ནི་ག་སོགས་རེད། རིག་སྟོབས་འཕེལ་ཡ། རྣམ་དཔྱོད་དང་ལྡན་པ། མ་འོངས་པ་ལ་ཡ་སྤྱི་ཚོགས་ལ་ཡ་ཨ་ནི་སོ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 འི་གི་རང་ཐག་རང་གཅོད་ཀྱི་སོ་སོའི་ལེགས་ཉེས་གང་ཡིན་ནས། ད་སྤྱི་ཚོགས་ནང་གནས་ཚུལ་མང་པོ་རེད་བ། དེ་གནས་ཚུལ་དེ་ག་དེ་སྐབས་དེའི་སྐབས་དེ་ལ་སོ་སོ་ད་ན་སོ་ལོན་པའི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ལ་ཡ་དེ་ནི་བ་ཅིག་ག་ཚོད་བླུན་པོ་ཆུ་སྣ་ག་དུས་ཟིན་གྱི་འདུག་ག་དེ་འདྲས་མ་ཡིན་པ་བྱས། གནས་ཚུལ་ལ་ཡ་རྟོག་ཞིབ་བྱས་ནས་ཨ་ནི་ལེགས་ཉེས་དེ་སོ་སོ་རང་གིས་ཐག་ཆོད་ཡག་གི་ནུས་པ། རྩལ། རྣམ་དཔྱོད་ཀྱི་རྩལ། རིག་པའི་རྩལ། འདི་གས་དེ་ཤེས་ཡོན་གྱི་དམིགས་ཡུལ་རེད། ད་རྒྱ་གར་ར་བ་ལའང་ད་བློ་གྲོས་གཙོ་བོ་དེ། རྒྱ་གར་ར་བ་ཅིག་ཡིན་ན་རྒྱུགས་སྤྲོད་རེད། རྒྱུགས་སྤྲོད་ལོན་པ་ཅིག་ལོ་འཁོར་གྱི་རྒྱུགས་སྤྲོད། སློབ་གྲྭ་ས་གནས་སོ་སོའི་སློབ་གྲྭ་ཡིན་ན་ད་ལོ་འཁོར་གྱི་རྒྱུགས་སྤྲོད། འཛིན་གྲྭ་12་རེ་ཅིག་ཡིན་པ་ཡིན་ན་ད་རྒྱལ་ཡོངས་ཀྱི་རྒྱུགས་སྤྲོད་ཆོག་རེད། འདི་ནས་ཨ་ནི་ཡར་འགྲོ་དང་མར་འགྲོ། ཐག་གཅོད་བྱེད་བསྡད་ཀྱི་ཡོད་རེད། འདིའི་ཐོག་ནས་ཧེ་བག་ཆེན་པོ་ཞེ་པོ་རེད། ལགས་སོ། ད་འདི་ནས་ད་རྒན་ལགས་ད་ལྟ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཤེས་ཡོན་དང་འབྲེལ་བའི་ཐོག་ནས་ད་ཅིག་བལྟས་ཡོང་དུས་ད་ཅིག་ང་རང་ཚོ་ད་གདོང་ལེན་བྱེད་དགོས་ཡས་ཀྱི་གནད་དོན་ཆེ་ཤོས་འདྲ་བོ་ཅིག་རྒན་ལགས་ག་རེ་འདྲ་བོ་གཟིགས་ཀྱི་འདུག་ད་སྤྱིར་བཏང་ད་ཤེས་ཡོན་གྱི་ཐོག་ལ་གདོང་ལེན་ད་མཐའ་ཡོད་མ་རེད། རྩ་བ་ཉིད་མཐའ་ཡོད་མ་རེད། ཁོ་ག་རེ་ཡིན་ན་ཁོ་དུས་ཀྱི་འགྱུར་འགྲོས་དང་བསྟུན་ནས་འགྲོ་དགོས་རེད་བ། དཔེར་ན་ད་ལྟའི་ཆ་ལ་ཡིན་ན་ང་རང་ཚོ་རང་གི་བོད་སློབ་ད་སློབ་ཕྲུག་ཚོ་ཡིན་པ་ཡིན་ན་དུས་ཚོད་ཀྱི་ཆ་ནས་ད་ལྟ་གི་དུས་ཚོད་འདི་འཕྲུལ་ཆས་དབང་སྒྱུར་གྱི་དུས་ཚོད་རེད། འདིའི་གི་ཤུགས་རྐྱེན་གྱིས་སྤུ་གུ་གི་གཤིས་ཀ་གོམས་གཤིས་སྤྱོད་པ་ཁོ་རང་ཚོ་གི་མདུན་ལམ་བསམ་བློ་གཏོང་ཕྱོགས་རྦད་ལོགས་ཀ་རེད། འདི་དང་བསྟུན་ནས་ང་ཚོ་གི་ཤེས་ཡོན་སློབ་ད་ཕ་གིར་སྤྲོད་ཡག་ཤེས་ཡོན་གྱི་དམིགས་ཡུལ་འདི་གས་འདི་ཨ་ནི་བསྒྱུར་བཅོས་ད་བཅོས་བསྒྱུར་གཏང་དགོས་ཀྱི་ཡོད་རེད་བ། གསར་གཏོད་བྱེད་དགོས་ཀྱི་ཡོད་རེད། འདི་བྱེད་དུས་ག་ལ་དུས་ཀྱི་འགྱུར་བ་ལ་ཡང་མཐའ་མེད་པ་ཡིན་དུས། ཤེས་ཡོན་གྱི་ཆ་ནས་ཡིན་ན་གདོང་ལེན་བྱེད་ཡ་དང་གདོང་ལེན་བྱས་པའི་སྐབས་ཀྱི་དཀའ་ངལ་ལ་ཡང་མཐའ་རྩ་བ་ཉིད་ཡོད་མ་རེད། ད་ད་ལྟའི་ཆ་ལ་ཡང་གལ་སྲིད་ངས་སོ་སོའི་ཚོགས་ཆེན་སྐབས་ལ་ཞུས་པ་ཡིན། ད་ལྟའི་ཆ་ལ་ཡང་ང་རང་ཚོའི་མི་ཕ་གི་ཅིག་ཤེས་རིག་རིམ་བྱོན་ཤེས་རིག་བཀའ་བློན་ཚོ་གི་ལམ་སྟོན་གཙོ་བོ་ཨ་ནི་སློབ་གྲྭ་ག་ཚོད་རེད་ཆེ་འབྲིང་ཆུང་གསུམ་གྱི་ད་ནང་ལ་ཡང་དགེ་རྒན་ཚོ་ཡོད་རེད། དགེ་རྒན་ཁོ་རང་ཚོ་ཁ་སང་ངས་ཀྱི་འདི་ངོ་སྤྲོད་འདི་ནང་ལ་བྲིས་ཡོད། ཁོ་རང་ཚོ་དངོས་གནས་དྲང་གནས་ཅིག་གི་དེ་རེད། ད་ག་ཚོད་རེད། སྙིང་སྟོབས་ལྕགས་རི་ལྟ་བུ་ཅིག་ཡོད་རེད། ལྷག་བསམ་གངས་ལས་དཀར་བ་ཡོད་རེད། དེ་འདྲའི་ཅིག་གི་མི་སྐུ་ལས་བསྐྱོན་ནས་ད་ལྟ་བར་དུ་ང་རང་ཚོའི་དཔེར་ན་ཤེས་རིག་ལྷན་ཁང་གི་དྲ་གནས་ཐོག་ལ་གཟིགས་པ་ཡིན་ན་མཛད་པ་འཕྲིན་ལས་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་འདུག་དཔེ་མི་སྲིད་ཡར་རྒྱས་གོང་འཕེལ། སློབ་དེབ་དེ་འདྲའི་ཆ་ནས་ཡིན་ན་ད་ད་ལྟ་དུས་ད་ལྟ་ཡིན་ན་དགེ་རྒན་ཚོ་ལ་ཡ་ད་ཁྱད་ལས་ཟབ་སྦྱོང་གནང་ཡ་ལ་སོགས་པ་ཅིག་གི་དེ་འདྲའི་གི་ཅིག་ཕ་གིར་བརྒྱུད་རིམ་མང་པོ་བཟོས་གནང་འདུག་ག་ད་དེ་ཚོ་ཡ་ཅིག་ད་སྐབས་མཚམས་སྐབས་མཚམས་ཀྱི་གདོང་ལེན་ག་རེ་ཡོད་ན་དེ་ལ་ཡ་དེ་གནང་ཡ་ཐབས་ཤེས་གནང་གི་ཡོད་རེད་བ། དེ་འདྲ་རེད་བསམ་གྱི་འདུག་ནོ། ད་ད་ལྟ་རྒན་ལགས་ད་འདི་དང་འབྲེལ་བའི་ཐོག་ནས་དྲི་བ་འཕྲོས་དོན་དྲི་བ་ཞུ་ཡ་ཅིག་ལ་ད། ད་དེང་སང་ད་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་ད་ང་ཚོ་secular ethics་ཞེས་བྱས་ད་འདི་ལ་ཡང་དོ་སྣང་གསར་པ་ཅིག་འདུག་བྱས་ཡོང་བསྡད་ཀྱི་འདུག་ད་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་གྱི་སློབ་གསོ་འདི་ད་ཅིག་ང་རང་ཚོ་སློབ་གྲྭའི་ནང་ལོགས་ལ་ཡོད་དགོས་འདི་རྒན་ལགས་ཀྱིས་ཅིག་ཁས་ལེན་འདྲ་བོ་ཅིག་ག་འདྲས་གཟིགས་ཀྱི་འདུག་ད་འདི་ཅིག་ཏོག་ཙམ་ཕར་ཕྱི་བལྟས་རེ་རྒྱང་རིང་བཤད་པ་ཡིན་ན། 1900་ཕལ་ཆེར་66་རང་ཚང་། ད་ཕལ་ཆེར་71 72་བར་དུ་དཔེར་ན་རྒྱ་གར་ལ་ཡིན་ནའི་རྒྱ་གར་གྱི་public school་ཟེར་ན་ད་དགེ་འཕེལ་སློབ་གྲྭ་ཟེར་དགོས་རེད་བ། ད་ག་ནང་བཞིན་ཨ་རི་དེ་བ་ལ་ཡིན་ནའི་དེ་དང་དེ་འདྲ་བ་ཅིག་གི་moral science་ཟེར་ནས་སློབ་ཚན་ཅིག་ཡོད་རེད། ད་དེ་ནས་ཕྱིས་སུ་དེ་ཚོ་འདྲ་མེད་པར་ཆགས་བསྡད་ཡོད་རེད། ད་ད་ལྟ་ཆོས་ལུགས་དང་མ་འབྲེལ་བའི་ཨ་ནི་བཟང་སྤྱོད་ཟེར་ཡས་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་ན་དཔེར་ན་ང་རའི་བསམ་ཚུལ་བྱས་པ་ཡིན་ན་ནི་ཆོས་ལུགས་དང་མ་འབྲེལ་བའི་ཟེར་མཁན་ཐ་སྙད་འདི་དག་འདྲ་དགོས་ཟེར་མཁན་མཐོང་གི་ཡོད་མ་རེད། འདི་ཆོས་ལུགས་ལ་འདྲ་ག་གསུངས་ནས་མ་གསུངས་ནས་ནམ་ཞག་རྒྱུན་དུ་ང་ཚོ་བོད་པའི་གི་རིག་གཞུང་ཁོ་རའི་གི་ངོ་བོ་འདྲ་བོ་འདི་བཟང་སྤྱོད་ཀྱི་ངོ་བོ་རེད་བ། འཚེ་མེད་ཞི་བའི་གི་ལྟ་གྲུབ། ད་ག་ནང་བཞིན་ཅིག་གི་ད་ཅིག་ཕ་གིར་ཅིག་ཡ་རབས། བག་ཡོད། དྲན་ཤེས། འདི་གས་ཚེ་ང་ཚོའི་རིག་གཞུང་གཙོ་བོ་རེད་བ། ད་ཡིན་ན་རྒྱལ་བ་རིན་པོ་ཆེའི་མི་དགོངས་པ། ད་ང་ཚོས་རྟོགས་ཐུབ་ཡ་ཁག་པོ་རེད་བ། རྒྱ་ཆེ་ཐག་ཆོད་ནས། ད་ང་རང་ཚོ་བོད་པའི་ག་ཚོད་རེད་སྤྱི་ཚོགས་ཙམ་མ་ཡིན་པའི་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་འཛམ་བུ་གླིང་ཁོ་ར་ཕར་ཆེ་ས་ཅིག་ནས་དགོངས་ནས་གསུང་གི་ཡོད་རེད་བ། དེ་ཡིན་དུས་ག་ལ་དཔེར་ན་ཨ་རིའི་སློབ་གྲྭ་འདྲ་བོ་དེ་པ་ཡིན་ན། ད་ལྟ་བཟང་སྤྱོད་མ་འབྲེལ་བའི་ག་ས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་མཁན་འདི་དང་དངོས་གནས་དྲང་གནས་ཅིག་གི་དགོས་ཡ་རེད། དཔེར་ན་ཨ་རིའི་སློབ་གྲྭ་དེ་པ་ཡིན་ན་ད་དགེ་རྒན་ཚོའི་དཀའ་ངལ་ཆེ་ཤོས་རེད་པ་དེ་སློབ་ཕྲུག་གི་སྤྱོད་ལམ་ཐོག་འགྲོ་གི་རེད། སྤྱོད་ལམ་འདི་ཡང་ཅིག་ཨ་རི་ཡང་ཏོག་ཙམ་མ་འདྲ་བ་ཅིག་རེད། འདི་སྤྱོད་ལམ་འདི་སྤྱོད་ལམ་ངན་པའི་རེད་ཟེར་ནས་ལབ་ཡིན་ནའི་མཚམས་རེ་མ་འགྲིག་མཁན་ཅིག་ཡོད་རེད། འདི་རྒྱུ་མཚན་ག་རེ་ཟེར་ན་ཨ་རི་ལ་ཡ་སློབ་ཕྲུག་ལ་ཐོབ་ཐང་ཆེན་པོ་ཡོད་རེད། འདི་འདྲའི་གི་ཆ་ནས་ཡང་ཁོ་ར་འགྲོ་སྟངས་ཅིག་ཡོད་རེད། འོ་ད་འདི་འདྲའི་སྒང་ལ་ཡ་དེ་ནི་ད་ལྟ་ ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་མཁན་ཞིག་ལ་ང་ཏོག་ཙམ་བལྟས་ན་ཕན་པ་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ནོ། ལགས་སོ། ད་འདི་ནས་སྤྱིར་བཏང་ནས་ད་ཅིག་དགེ་རྒན་ཆེད་ལས་ཡར་རྒྱས་གཏོང་ཡ་ཟེར་ཡ་ཞུ་ར། ད་འདི་རྒན་ལགས་ཀྱིས་ད་ཅིག་གལ་གནད་ག་འདྲ་འདྲ་ཅིག་ངོས་འཛིན་གནང་གི་ཡོད། འདི་དང་མཉམ་དུ་ལ་ཡ་ད་དགེ་རྒན་རང་ངོས་ནས་ད་སོ་སོ་ཅིག་ཆེད་ལས་ཡར་རྒྱས་ཡོང་ཡ་ལ་ཡ་ད་ཅིག་ཐབས་ལམ་འདྲ་པོ་ཟེར་ན་ད་ཅིག་རྒན་ལགས་ཉམས་མྱོང་ཐོག་ནས་བཤད་པ་ཟེར་ན་ག་རེ་ག་རེ་ཡོད་ཟེར་གྱི་འདུག་ཁྱད་ལས་ཟབ་སྦྱོང་ཟེར་མཁན་དེ་ཨ་རི་ཤུགས་ཆེན་པོ་ཞེ་དྲག་རེད། དཔེར་ན་ང་དགེ་རྒན་བྱེད་སའི་སློབ་གྲྭ་འདི་ད་ལོས་ཨན་ཇེ་ལེས་ LA School District ཟེར་གྱི་རེད། ཨ་རི་རྒྱལ་ཡོངས་ནང་ལ་ཡ་ད་ཆེ་ཤོས་དེ་ནིའུ་ཡོག་རེད། དེ་ནས་གཉིས་པ་ང་ཚོ་རེད། སློབ་ཕྲུག་30000་མ་ཟིན་ཙམ་ཅིག་ཡོད་རེད། དགེ་རྒན་70000་ཙམ་ཅིག་ཡོད་རེད། ཟེར་དུས་ག་ལ་དངུལ་རྩིས་འཆར་གཞི་ཆེན་པོ་ཞེ་དྲག་རེད། ད་དངུལ་རྩིས་འཆར་གཞི་དེ་ནང་ནས་2%ཅིག་དགེ་རྒན་ཟབ་སྦྱོང་བཏང་གི་རེད། ད་དགེ་རྒན་ཟབ་སྦྱོང་གི་ཁྱད་ལས་ཟབ་སྦྱོང་ལ་ཡ་དེ་ག་ཙིག་གི་འགྲོ་གྲོན་བཏང་། ཨ་ནི་དེ་ག་ཙིག་གི་དུས་ཚོད་མཐུན་འགྱུར་ཕ་གིར་སྦྱར་གནང་ཡ་དེ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་རེད། དུས་ཀྱི་འགྱུར་བ་དང་བསྟུན་དགོས་ཀྱི་ཡོད་རེད། ཨ་ནི་སློབ་ཁྲིད་ཐབས་ཇུས་ཟེར་མཁན་འདི་དེ་ཡང་འགྱུར་བ་འགྲོ་འགྲོ་བ་རེད། ཨ་ནི་འགྱུར་བ་འགྲོ་བ་འདི་ང་ཚོས་ག་འདྲས་ཧ་གོ་དགོས་རེད་ཟེར་ན། ཨ་ནི་ཡུ་ནི་ཝར་སི་ཊི་མཐོ་སློབ་དེ་འདྲའི་ནང་ལ་ཡ་ཨ་ནི་མཁས་དབང་ཚོ་གིས་ཞིབ་འཇུག་གནང་ཉམས་ཞིབ་གནང་རི་སར་ཆ་གནང་པའི་དེ་འདྲས་ཀྱི་ད་དེ་ག་སོགས་རེད། ཞིབ་འཇུག་ཉམས་ཞིབ་རྩད་འཚོལ་གནང་པའི་གི་མཐའ་དཔྱད་དེའི་རིགས་དེ་ད་ང་ཚོ་ཟབ་སྦྱོང་རེད། དེ་རྒན་ལགས་ཚོ་ལ་ཟབ་སྦྱོང་གནང་ཡ་དེ་ཡོད། ད་འོ་ན་ཟབ་སྦྱོང་གནང་པ་འདི་གིས་ཨ་ནི་ད་དེ་ག་ཚོད་དེ་འདང་འགྲོ་གི་ཡོད་རེད་པས། དེ་གིས་འགྲིག་གི་ཡོད་རེད་པས་ཟེར་ན་དེ་འགྲིག་གི་ཡོད་མ་རེད། འདི་ལམ་སྟོན་ཙམ་ཅིག་རེད། དེ་ནས་དགེ་རྒན་རང་ཉིད་ལ་རག་ལས་པ་རེད། ད་དགེ་རྒན་སོ་སོ་སོ་གི་ཡང་སོ་སོའི་གི་རིག་རྩལ་ཐོག་ནས་སོ་སོའི་གི་བསམ་བློ་བཏང་སར་ཡང་སོ་སོའི་གི་གང་ཡིན་ཟེར་ན་ཡང་འཛིན་གྲྭ་སོ་སོའི་གི་སློབ་ཕྲུག་གི་གནས་སྟངས་གཅིག་པ་ཡོང་མ་གཅིག་གྱུར་ཡོང་གི་མ་རེད། འཛིན་གྲྭ་སོ་སོའི་གི་སློབ་ཕྲུག་གི་གནས་ཚད་ལོ་ཚད་འདི་ལ་ཡང་གནས་སྟངས་དེ་ལ་ཞིབ་ཅིག་ཡང་སོ་སོའི་ཁྲིད་ཡས་ཀྱི་སློབ་ཚན་འདི་གང་ཡིན་ན། སློབ་ཚན་འདི་གི་དམིགས་ཡུལ་གཙོ་བོ་གང་ཡིན་ན། འདི་གས་འདི་ལ་ཡང་ཨ་ནི་རན་པ་དང་འཚམ་པ་ཅིག་གི་སློབ་ཁྲིད་ཐབས་ཇུས་ཅིག་ད་སོ་སོའི་གི་གསར་དུ་བསྐྲུན་དགོས་ཀྱི་ཨ་ཡོད། ཡང་དེ་འདྲས་ཀྱི་ཁྱད་ལས་ཀྱི་ཟབ་སྦྱོང་ལ་ཕྱིན་པའི་གི་དེ་འདྲས་ཀྱི་ཐོག་ནས་ལེགས་བཅོས་གླེང་ས་རེད་ཡ། ད་འདི་སུ་རྒན་རང་རག་ལས་པ་རེད། ད་འདི་ཁ་སང་ཤེས་རིག་ཚོགས་ཆེན་སྒང་ལ་འདི་ཞུ་ཡས་འདི་རེད། འདིའི་སེམས་ཁམས་རིག་པའི་གི་ཨ་ནི་བི་གའི་མཐའ་དཔྱད་ཀྱི་ལ་གཞི་རྟེན་འདྲ་པོ་གཙོ་བོ་འདི་ངས་ནམ་ཞག་རྒྱུན་དུ་བོད་སྐད་ནང་ལ་ཡ་བསམ་གཞིག་རིམ་པ་དྲུག་ཟེར་མཁན་ཅིག་ཡོད་རེད། བསམ་གཞིག་རིམ་པ་དྲུག་ལྡན་ཟེར་མཁན་ཅིག་བསམ་གཞིག་རིམ་པ་དྲུག་ལྡན་ཟེར་མཁན་འདི་ག་ནས་སྦྱར་སྦྱར་རེད། ཤེས་ཡོན་གྱི་དམིགས་ཡུལ་གྱི་ཆ་ནས་དམིགས་ཡུལ་ཆེ་ཆུང་། དམིགས་ཡུལ་མཐོ་དམན་གྱི་ཆ་ནས་རིམ་པ་དྲུག་བརྩིས་ནའི་འགྲིག་རེད། འདི་བསྒྲུབ་བྱ་དེ་རེད། འདི་གི་སྒྲུབ་བྱེད་ཀྱི་ཡང་ཐབས་ཇུས། སློབ་ཁྲིད་ཐབས་ཇུས་དེའི་ཆ་ནས་རིམ་པ་དྲུག་ལ་བརྩིས་ནའི་འགྲིག་རེད། ད་ཨ་ནི་དེ་འདྲས་ཀྱི་དམིགས་ཡུལ་མཐོ་དམན་གྱི་རིམ་པ་དྲུག་ཅིག་ཨ་ནི་སློབ་ཕྲུག་དེ་ལ་ཡ་སྦྱང་བརྩོན་བྱས་བཅུག་པའི་སྐབས་དེ་ལ་ཡ་སློབ་མ་དེ་གི་བསམ་བློའི་གི་གནས་ཚད། བསམ་བློ་གཏོང་ཕྱོགས་ཀྱི་ཚད་མཐོ་དམན། ཆུང་ཙག་མིན་ནས་ག་ཚོད་རེད་མི་གའི་བསམ་བྱུང་ཤེས་རབ་ཐོབ་ཡས་ནས་ཡར་ཕྱིན་ནས་ག་ཚོད་དང་པོ་དེ་ཐོས་པའི་ཤེས་རབ་བྱས། དེ་ནས་བསམ་བྱུང་ཤེས་རབ། སྒོམ་པའི་ཤེས་རབ་བྱས། ང་རང་ཚོའི་ནང་དོན་རིག་པའི་ཚད་ནས་ཚུར་སྦྱར་བ་ཡིན་ནའི། ད་དེ་ལ་ཡ་རིམ་པ་མཐོ་དམན་དེ་ཡང་དེ་ལ་བརྩིས་ནའི་འགྲིག་རེད། འོ་དེ་འདྲའི་ཅིག་གི་གཞི་བཞག་ས་རེད། ད་སློབ་ཁྲིད་ཐབས་ཇུས་ཡིན་ནའི་འདྲ། སློབ་ཁྲིད་སློབ་ཚན་འཆར་འགོད་ཡིན་ནའི་འདྲ། འོ་འདི་གའི་དེ་ལ་ཡ་ཁྱད་ལས་ཟབ་སྦྱོང་ཟེར་མཁན་དེ་གལ་ཆེན་པོ་ཞིག་རེད། ཡིན་ན་ཡང་ཁྱད་ལས་ཟབ་སྦྱོང་ཟེར་མཁན་དེ་སྐབས་སྐབས་ལ་མཚམས་མཚམས་ལ་ཁྱད་ལས་ཟབ་སྦྱོང་ཅིག་བྱུང་། དེ་ནས་ཡང་འདི་རྒྱུན་སྲིང་ལག་བསྟར་མེད་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། རྒྱུན་ལྡན་རྒྱུན་སྲིང་ལག་བསྟར་བྱུང་དེ་ལ་ཡང་ཞིབ་བཤེར་གནང་མཁན་ཅིག་མེད་ན། བསྐྱར་ཞིབ་གནང་མཁན་ཅིག་མེད་ན་ཡང་ཅིག་འབྲས་བུ་སྨིན་འདུག་མི་འདུག་ཡང་ལེགས་ཉེས་ག་རེ་བྱུང་འདུག་མི་འདུག་ཡང་དེའི་དཔྱད་པ་བྱེད་ཐུབ་མ་རེད། དེའི་ཆ་ནས་ད་གང་ལྟར་སྒྲོམ་གཞི་ཆེན་པོ་ཅིག་ཕ་གི་ཅིག་ལམ་ཉམས་ལེན་གྱི་བརྒྱུད་རིམ་ཆ་ཚང་ང་ཅིག་བྱུང་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད་ནོ། ལགས་སོ། ད་དེ་ནས་རྒན་ལགས་ད་ལྟ་གོང་དུ་འདི་གསུངས་སོང་། ད་དཔེར་ན་ཆ་བཞག་ན་ཨ་རི་འདྲ་བོ་ཅིག་ན་ད་ཅིག་དགེ་རྒན་ད་གསོ་སྐྱོང་བྱེད་པའི་སྐབས་སུ་ལ་ཡ་ད་ཤེས་ཡོན་གྱི་སེམས་ཁམས་འདི་ལ་ད་བརྒྱ་ཆ་60་ལྷག་ཅིག་ད་འདི་གལ་ཆེན་པོ་བརྩི་གི་རེད་ཞེས་གསུངས་གནང་སོང་། ད་དཔེར་ན་ཆ་བཞག་ན་ཅིག་དགེ་རྒན་དང་སློབ་མའི་བར་འབྲེལ་བ་འདི་བཤད་པ་འདྲ་ཅིག་ན། ད་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་ད་བོད་པའི་སློབ་གྲྭ་ལ་དཔེར་ན་ཆ་བཞག་ན་ང་འདྲ་བོ་ཅིག་ན་ད་བོད་པའི་སློབ་གྲྭ་ལ་ཐོན་རྒྱུ་ར། ད་རྒན་ལགས་བོད་པའི་སློབ་གྲྭ་ལ་སློབ་ཁྲིད་གནང་ཡོད་རེད། སྐབས་རེ་ད་དགེ་རྒན་གྱིས་ཅིག་ད་སློབ་ཁྲིད་གནང་བྱས་མ་ད་སློབ་ཕྲུག་ཚོ་ལ་དྲི་བ་དྲིས་ཟེར་དུས་ད་ ད་དྲི་བ་མ་དྲིས་ནས་བསྡད་མཁན་བཟོ་འདྲ་བོ་དང་། ཁག་ཅིག་དྲི་བ་དྲིས་ཡས་ལ་ཡ་ད་འཚེར་ཡས་བརྗོད་ར། ད་ལོ་ཚེ་གལ་སྲིད་ངས་དྲི་བ་དྲིས་ནོར་བ་འདྲ་བྱས་ན་སློབ་ཕྲུག་ཚོས་གད་མོ་ཤོར་གི་ཟེར་ཡས་འདྲ་བོ། ཡང་ཁག་ཅིག་རྒན་ལགས་ལ་ཡང་ཞེ་ཅིག་དྲི་བ་མ་དྲིས་དེ་འདྲ་ཡོང་གི་འདུག་ད་འདི་རྡོག་རྡོག་དགེ་རྒན་དང་སློབ་མའི་བར་འབྲེལ་བ་འདི་ཆགས་བསྡད་ཀྱི་འདུག་འདི་འདི་དགེ་རྒན་དང་སློབ་མའི་གི་འབྲེལ་བ་འདི་གལ་ཆེན་པོ་ག་ཚོད་ཆགས་བསྡད་ཀྱི་ཡོད་རེད། ད་དེ་ཞེ་པོ་གལ་ཆེན་པོ་རེད། ད་དེ་འབྲེལ་བ་ཟེར་མཁན་དེ་ལ་ཡང་གཟབ་གཟབ་གནང་དགོས་ཀྱི་ཡོད་རེད། གྲོགས་པོ་གྲོགས་པོ་འདུ་ཤེས་ཀྱི་འབྲེལ་བ་དེ་ལ་ཡང་འབྲེལ་བ་བཟང་པོ་ཟེར་གྱི་མ་རེད། ལའང་རེད། ལ་རེད་ལ་རེད། ད་འདི་ང་ཚོ་བོད་སྐད་ནམ་ཞག་རྒྱུན་བཤད་འདི་ཟེར་གྱི་ཡོད་རེད། དཔེར་ན་དགེ་རྒན་ཚོས་ཀྱི་སློབ་ཕྲུག་ཚོ་ལ་ཡང་འབྲེལ་བ་བཟང་ཡག་པོ་ཅིག་སེམས་ཐག་ཉེ་པོ་འདྲིས་པོ་འདི་ཡི་དམིགས་ཡུལ་ལ་བཟུང་དགོས་ཀྱི་ཡོད་རེད། ཡིན་ནའི་འདི་ཡིན་པ་གང་ཞིག་ལ་ཡང་གྲོགས་པོའི་གི་འདུ་ཤེས། དགེ་རྒན་དང་སློབ་མ་གྲོགས་པོའི་འདུ་ཤེས་བྱས་པ་ཡིན་ན་ཡང་བསྐྱར་འགྲིག་གི་ཡོད་མ་རེད། ཡང་འདྲ་མཉམ་བྱས་ནས་འགྲིག་གི་ཡོད་མ་རེད། ཡང་དགེ་རྒན་གཅིག་པུ་ཕ་མའི་གི་ཚབ་རུ་བྱས་ནས་དེ་འགྲིག་གི་ཡོད་མ་རེད། ད་འོ་ན་འདི་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། དགེ་རྒན་སློབ་མའི་གི་འབྲེལ་བ་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། སློབ་མའི་གི་འཛིན་ཁང་འདི་གི་ཁོར་ཡུག་འདི་ནང་ལ་ཡ། ཅིག་ངོ་ཚ་མ་དགོས་ཡ། འཇིགས་སྣང་བྱེད་མ་དགོས་པ། སྐྲག་སྣང་བྱེད་མ་དགོས་པ། འཛེམ་འཛེམ་བྱེད་དགོས་ཡ་མེད་པ། སློབ་ཕྲུག་འཛིན་གྲོགས་ནང་ཁུལ་ལ་ཡིན་ནའི་ལ་ཡ་ཅིག་མཐུན་འཇམ་ཡག་པོ་ཡོད་པ། རང་ཉིད་ཀྱི་སློབ་མ་རང་ཉིད་ཀྱི་བསམ་ཚུལ་ར་ཅིག་ཕར་ཚུར་བཤད་རེས་བྱེད་དགོས་བྱུང་ན་ལ་ཡ། དེ་ལ་ཡ་དགེ་རྒན་གྱི་ངོས་ནས་ད་ཨ་ཅང་ཅང་། ཨ་ནི་སོ་སོའི་འཛིན་གྲོགས་ངོས་ནས་ཀྱང་དེ་ལ་ཡ་ཆ་འཇོག་བྱེད་ཀྱི་འདུག་དེ་ལ་ཡ་གུས་བརྩི་བྱེད་ཀྱི་འདུག་འོ་འདི་འདྲས་ཅིག་ཡོད་པ་ཅིག་དགེ་རྒན་གྱིས་སོ་སོའི་འཛིན་ཁང་ནང་གི་ཁོར་ཡུག་དེ་དེ་འདྲས་ཅིག་བསྐྲུན་ཐུབ་དགོས་རེད། ཡིན་གཅིག་མིན་གཅིག་དགོས་རེད། དེ་མ་བྱུང་བ་ཡིན་ན་སེམས་ཁམས་རིག་པའི་ཐོག་ནས་ག་རེ་བཤད་དགོས་རེད་ཟེར་ན། སློབ་ཕྲུག་ཅིག་འཛིན་གྲྭ་འདི་ནང་ན་ཡང་ན་དགེ་རྒན་དེ་ལ་ཡང་སྐྲག་བསྡད་མཁན་ཅིག་ཡང་ན་སློབ་ཕྲུག་འདི་གི་བསམ་ཚུལ་ཅིག་སོ་སོའི་བསམ་ཚུལ་ཅིག་ཚོར་སྣང་ཆེན་པོ་ཅིག་བཤད་འདོད་ཡོད་རེད་དེ། ཡིན་ན་ཡང་ན་འདི་ལ་དགེ་རྒན་གྱིས་གོ་སྐབས་སྤྲད་ཀྱི་མེད་པ། ཡང་ན་འཛིན་གྲོགས་འདི་ཚོས་ཀྱིས་ཅིག་ཁྱད་གསོད་བྱེད་ཀྱི་ཡོད་པ། དེ་འདྲའི་གི་ཁོར་ཡུག་ཅིག་ཡོད་པ་ཡིན་ན། སེམས་ཁམས་རིག་པའི་ཆ་ནས་ག་རེ་བཤད་དགོས་རེད་ཟེར་ན། འདི་སློབ་མ་འདི་གི་ཤེས་ཡོན་གྱི་སྒོ་བརྒྱབ་འགྲོ་གི་རེད་ཟེར་གྱི་ཡོད་རེད། ཨ་ནི་འདི་འཛིན་གྲྭ་འདི་ལོ་གཅིག་གི་འཛིན་གྲྭ་འདི་གཅིག་པོ་མ་ཡིན་པས་མ་འོངས་པ་སློབ་མ་འདི་སློབ་ཕྲུག་འདི་གི་ཤེས་ཡོན་ཡར་རྒྱས་ལ་ཡང་དེ་གནོད་འཚེ་ཆེན་པོ་ཞེ་པོ་བྱུང་ཡོད་རེད། ད་འདི་ཅིག་ཁ་སོག་རེད་ཕ་གིར། ས་མཚམས་ཀྱི་ཐིག་རྒྱག་ཡ་དེ་ཁག་པོ་ཡོད་རེད། ཕྱོགས་གཅིག་ནས་སློབ་ཕྲུག་མཉམ་པོ་འབྲེལ་བ་ཡག་པོ་ཅིག་དགོས་ཀྱི་ཡོད་རེད། དངོས་གནས་དྲང་གནས་ཅིག་གི་ནང་ཚགས་སེམས་ཐག་ཉེ་པོ། སློབ་ཕྲུག་ཚོས་ནས་འཛིན་གྲྭའི་ནང་ལ་ཡ་ཅིག་བག་ཆགས་པོ་ལྷོད་ལྷོད་ཡོང་ཡ་ཅིག་ཡང་ཕྱོགས་གཉིས་ནས་དེ་འདྲ་མཉམ་སློབ་ཕྲུག་དང་དགེ་རྒན་འདྲ་མཉམ། ཡང་ན་གྲོགས་པོ་གྲོགས་པོ་འདུ་ཤེས་འདྲ་པོ་བྱས་ཡོད་ན་ཡང་ཕ་གིར་ཅིག་ཁྲིམས་ཀྱི་ཐོག་ནས་ཡང་སྟངས་འཛིན་བྱས་ཏེ་ཁག་པོ་ཆགས་ཀྱི་རེད། འོ་འདི་འདྲས་སོང་ཙང་དགེ་རྒན་ཚོ་དངོས་གནས་དྲང་གནས་ཅིག་གི་ཐབས་མཁས་ཞེ་པོ་ཅིག་དགོས་རེད། དགོས་ཀྱི་ཡོད་རེད་དེ་ལས། ཡིན་ནའི་དགེ་རྒན་དང་སློབ་མའི་གི་འབྲེལ་བ་ཟེར་མཁན་དེ་གཞི་བཞག་ས་ག་དུས་ཡིན་ནའི་གཙོ་བོ་རྨང་གཞི་གི་གཞི་བཞག་ས་ཅིག་དགོས་རེད་བ། གཞི་བཞག་ས་འདི་ད་སྙིང་རྗེ་དང་བྱམས་པ། སོ་སོའི་འཛིན་གྲྭའི་ནང་སློབ་ཕྲུག་གསུམ་བཞི་ལྔ་ཡོད་པ་ཡིན་ན། དེ་སོ་སོ་རང་གི་སྤུ་གུ་ལ་ཡ་སོ་སོ་རང་གི་སྤུ་གུ་སློབ་གྲྭ་ཞིག་འགྲོ་གི་ཡོད་ན་དེ་ལ་ཤེས་ཡོན་ཐོབ་པ་བྱས་ན་དེ་ལ་ཡ་ག་རེ་བྱེད་དགོས་འདུག་དེ་ནང་བཞིན་ཚུར་སོ་སོའི་འཛིན་གྲྭའི་ནང་ལ་ཕབ་བཞག་ན་ཏག་ཏག་འགྲིག་འགྲོ་གི་རེད། ནང་། ལགས་སོ། ད་འདི་ནི་ད་ལྟ་རྒན་ལགས་ད་ཉེ་ཆར་ད་ལྟ་ཤེས་རིག་ཚོགས་ཆེན་ཐེངས་བདུན་པ་འདི་ལ་ཡ་ད་རྒན་ལགས་ཅིག་གིས་ཅིག་གསུང་བཤད་གནང་རེད། ད་དེ་དུས་ཉིན་གསུམ་གྱི་ད་ཚོགས་ཆེན་འདི་ནང་ལོགས་ལ་ཡ་ད་ཅིག་སློབ་གྲྭ་ཁག་འདྲ་མིན་ནས་ད་དགེ་རྒན་རེད། ད་ག་ནང་བཞིན་གྱི་ད་ཅིག་དགེ་ཆེ་རེད། སློབ་གྲྭའི་གི་སློབ་སྤྱི་མང་པོ་ཞིག་འདུག་སེ་ཕེབས་ཡོད་རེད། ད་ཉིན་གསུམ་གྱི་ཚོགས་ཆེན་འདི་ནང་ད་ཅིག་རྒན་ལགས་ཀྱི་སྤྱི་ཡོངས་ཀྱི་ཅིག་སྡོམ་འདྲ་ཞིག་བརྒྱབ་ན་རྒན་ལགས་ད་ཅིག་མྱོང་ཚོར་འདྲ་ཅིག་ག་འདྲ་འདྲ་བྱུང་སོང་། ད་ཅི་ད་ང་ད་འདི་ཉིན་གསུམ་གྱི་ཚོགས་ཆེན་ཉི་མ་གསུམ་ཆ་ལ་བཅར་ཐུབ་ཡོད་མ་རེད་བ། ཅི་ད་ང་རང་ཕ་གིར་ཅིག་ཉིན་གཉིས་པའི་ཉིན་མོ་འདི་ཅིག་སྤྱན་བསྟར་གཏམ་གླེང་རབ་ཞུ་ཡ་རེད། ཡིན་ན་ཡང་འདུག་གོ་སྒྲིག་གནང་སྟངས། ད་ག་ནང་བཞིན་ཅིག་གི་དུ་བ་གྲོས་ཆོད་བཞག་པ་དེ་ཚོའི་རྗེས་ལ་ཡ་གང་ལ་གང་འཚམ་དེ་གནས་ཚུལ་གོ་སོང་། འདུག་སེ་བྱེད་དུས་ག་ལ་ཡ་མི་སྲིད་ཀྱི་གནའ་སྔོན་མ་ལས་ད་ཚགས་ཚུད་པོ་ཞེ་པོ་རེད། ང་སྔོན་མ་ཕལ་ཆེར་1983ལོ་དེ་ཡིན་པ་ཡོད། 83ཡིན་ན་84ཡིན་ན་ཚོགས་ཆེན་ཐེངས་གསུམ་པ་དེ་སྐབས་དེ་བཅར་བ་རེད། ད་དེའི་སྐབས་དེ་ད་ལྟ་ཆ་ནས་བསྡུར་བ་ཡིན་ན་གང་ཅིའི་ཐད་ནས་རྦད་དེ་ལོགས་ཀ་རེད་འདུག་ག་ངས་འདུག་བསམ་བཏང་བ་ཡིན་ན་སྡོམ་རེ་ཅིག་བརྒྱབ་པ་ཡིན་ན་དངོས་གནས་དྲང་གནས་ཅིག་གི་ཚགས་ཚུད་པོ། ཨ་ནི་དོན་ལ་སྨིན་པ་ཅིག་བྱུང་སོང་བསམ་གྱི་འདུག་ ལགས་སོ། ད་རྒན་ལགས་ང་ཚོ་དྲི་བ་ཞུ་ཡས་དེ་དེ་འདྲ་འགྲོ་ཆགས་བསྡད་འདུག་མཐའ་མ་དེ་ལ་ད་ཅིག་ང་རང་ཚོ་ད་བོད་པའི་གི་ཤེས་ཡོན་དང་འབྲེལ་བའི་ཐོག་ནས་ད་རྒན་ལགས་ཀྱིས་ཡང་དམིགས་བསལ་ད་ཅིག་དགོངས་འདུན་གསུང་ཡས་ཡོད་པ་འདྲ་བྱས་ན་མཐའ་མའི་མཇུག་སྡོམ་འདྲ་ཅིག་དེ་ཅིག་གསུང་རོགས་གནང་ཞུ་གི། ད་འདི་ད་སྡོམ་རེ་ཅིག་བརྒྱབ་ནས་ཞུས་པ་ཡིན་ན། ད་ལྟ་བོད་ཀྱི་བརྙན་འཕྲིན་ལ་ཡ་གསན་གཟིགས་གནང་མཁན་སྤྱི་ལ་ད་ཕལ་ཆེར་འདི་འབྲེལ་བ་ཆགས་ཀྱི་མ་རེད། ད་ཡིན་ནའི་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་ད་མི་སྣ་དགེ་རྒན་སློབ་ཕྲུག་ཕ་མ་འདི་འདྲའི་ཅིག་ལ་ཡ་དམིགས་བསལ་ཞུས་པ་ཡིན་ན། ད་དོན་ཚན་རེ་བ་ཅིག་གཉིས་ཆགས་ཀྱི་འདུག་བསམ་གྱི་འདུག་ཐོག་མ་དང་པོ་འདི་ལ་ཡ་ང་རང་ཚོ་བོད་ཡིག་བོད་སྐད་འདི་ད་དངོས་གནས་དྲང་གནས་ཅིག་རྩ་ཆེན་པོ་རེད་ཤག་ངའི་གི་མི་ཚེ་ཧྲིལ་པོ་ཅིག་ཨིན་ཇིའི་བསྟན་བཅོས། ཨིན་ཇིའི་གི་བརྡ་སྤྲོད་ཐོག་ལ་ཡ་སྦྱང་བརྩོན་བྱས་པ་རེད། ཡིན་ན་ཡང་བོད་ཡིག་བོད་སྐད་དེ་ཤེས་ཀྱི་ཡོད་ན། ཨ་ནི་ང་རང་ཚོ་གི་རིག་གནས། ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཞུ་གི་ཡོད་རེད། དེ་འདྲའི་ཐོག་ལ་ཡང་ཏོག་ཙམ་ཏོག་ཙམ་ཕར་མཇལ་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གཞི་ནས་ཨ་ནི་ང་རང་ཚོ་ནོར་བུ་འདི་ཧ་གོ་གི་འདུག་བ། དེ་འདྲ་ཡིན་དུས་ག་ལ་ཡ་ང་རང་ཚོ་དངོས་གནས་དྲང་གནས་ཅིག་གི་ཕ་གི་ད་རྒྱལ་བ་རིན་པོ་ཆེས་འཆར་ཅན་གསུང་གི་ཡོད་རེད། ནཱ་ལེནྡྲ་ནས་བརྒྱུད་པའི་གི་བོད་ལུགས་ནང་དོན་རིག་པ་འདི། དངོས་གནས་དྲང་གནས་ཅིག་གི་ཤེས་བྱ་བསམ་གྱིས་མི་ཁྱབ་པ་གཏིང་ཟབ་པོ། གཏིང་ཟབ་པོ་ཡིན་པ་གང་ཞིག་ལ་དེ་སོ་སོ་སོ་བ་དེ་མི་ཚེ་ད་ག་རང་ལ་ཐད་ཀར་འབྲེལ་བ་ཡོད་པ། འོ་འདི་འདྲ་ཅིག་གི་ཨ་ནི་ཕ་གི་ཅིག་རིག་གནས་ཅིག་ཡོད་རེད། འདི་རིག་གནས་འདི་སོ་སོ་ལ་མཇལ་ཐུབ་ཡ་དང་འདི་ཏོག་ཙམ་ཤེས་ཐུབ་ཡ་འདི་བོད་ཡིག་རང་ལ་ཐུག་རེད། དེ་འདྲ་ཡིན་དུས་རྒན་ལགས་ཚོ་དང་ཕ་མ་ཚང་མ་ལོག་གི་ཅིག་བོད་ཡིག་འདི་ལ་ཡ། བོད་ཡིག་བོད་སྐད་འདི་ལ་དེང་སང་དམིགས་བསལ་གྱི་དོ་སྣང་ཞིག་གནང་དགོས་ཀྱི་འདུག་གང་ཡིན་ཟེར་ན་ཕ་རོལ་ཕ་གི་བོད་ལ་ཡ། ད་གུང་ཁྲན་ཏང་གིས་བསམ་བློ་མང་པོ་བཏང་ནས་ད་ལོ་60་གི་རིང་འདི་ལ་ཡ་ཁོ་ཚོའི་གི་ལས་འགུལ་དེ་མ་སོང་ན་གཉིས་བརྩམས་པ་རེད། ཐོག་མ་དང་པོ་དེ་དྲག་པོའི་ཐོག་ནས་ཕ་གིའི་བོད་ཀྱི་བོད་མི་རྗེས་ལུས་བོད་མི་དེ་ག་དེ་ཕར་ཅིག་ག་ཚོད་མནན་ཐུབ་ཐུབ་ཅིག་བྱས་ནས་དེ་གྲུབ་འབྲས་མ་བྱུང་ཁོ་ཚོ་གསལ་པོ་བྱུང་བ་རེད། གཞིས་ལུས་བོད་མི་ཚོའི་གི་སྙིང་སྟོབས་ཆེ་རུ་མ་གཏོགས་ཆུང་འགྲོ་ཡོད་མ་རེད། དེ་ནས་རིམ་པ་གཉིས་པ་དེ་ལ་ཡ་ཁོ་ཚོས་ག་རེ་བྱས་ཡོད་རེད་ཟེར་ན། ད་ཁྱབ་བསྒྲགས་ཀྱི་ཐོག་ནས་པྲོ་པ་གན་ཌ། ཁྱབ་བསྒྲགས་ཀྱི་ཐོག་ནས་འཛམ་བུ་གླིང་ཡོངས་རྫོགས་ལ་ཡ། དེ་ཡག་པོ་ཅིག་ལམ་འགྲོ། ཁོ་རང་ཚོ་འབྲས་བུ་ཡག་པོ་ཅིག་སྨིན་ཡོད་མ་རེད། འདི་མིན་དུས་ག་ལ་ད་ཁོ་ཚོས་བསམ་སྟངས་ད་ག་རེ་ཆགས་འདུག་ཟེར་དུས་ག་ལ་ད་ནང་དོན་རིག་པ། རྒྱལ་བ་རིན་པོ་ཆེ་གི་ཕ་གི་ཅིག་ནང་དོན་རིག་པ་ང་ཚོའི་བུ་དྷི་ཛམ་ཁྱབ་སྤེལ་གནང་ཡ་དེ་འདི་ལ་ཁ་གཏད་བཅག་ཡ་གཅིག་དེ་ནས་བོད་སྐད་དང་བོད་ཡིག་དེ་རྩ་མེད་བཏང་དགོས་འདུག་འདི་གཉིས་བཏང་རྩ་མེད་བཟོས་ཐུབ་ན་ཨ་འགྲིག་གི་འདུག་ཟེར་ནས་ཕ་གི་གི་དེང་སང་གི་སྲིད་བྱུས་དེ་རེད། ད་ང་རང་ཚོའི་འདོད་ཕྱོགས་ནས་ང་རང་ཚོའི་བོད་ནང་ལ་བཞུགས་མཁན་དང་ཚུར་ཡུལ་གྱར་ཡོང་མཁན་བོད་མི་ཚང་མ་ལ་དངོས་གནས་དྲང་གནས་ཅིག་གི་བོད་ཡིག་བོད་སྐད་འདི་ད་ཞེ་པོ་ཅིག་གནད་འགག་ཆེན་པོ་ཐུག་འདུག་ཟེར། ད་གཉིས་པ་དེ་ལ་ཡ་ད་སློབ་པ་སློབ་གཉེར་བྱེད་ཀྱི་ཡིན་ན་འདྲ་ག་རེ་ཡིན་ན་འདྲ། གང་ལྟར་གལ་ཆེ་ཤོས་འདི་ལྷག་པར་དུ་མ་འོངས་པ་ལ་ང་ཚོ་ད་གནད་འགག་ཆེན་པོ་ཐུག་དུས་ག་ལ་ཡ། དངོས་གནས་དྲང་གནས་ཅིག་གི་མི་གང་ཟག་ཤེས་ཡོན་ལྡན་པ་ཟེར་དུས་ག་ལ་ཡ། མི་གཞན་གྱི་ཤེས་ཚད་ཀྱི་འོག་ལ་འགྲོ་མ་དགོས། གནས་ཚུལ་ག་རེ་འགྲོ་བའི་གནས་ཚུལ་གོ་དགོས་རེད། ཐོས་པ་རྒྱ་ཆེན་པོ་དགོས་རེད། ཡིན་ནའི་གནས་ཚུལ་དེ་ཡག་པོ་གནས་ཚུལ་དེ་ལ་བསམ་བློ་བཏང་ནས་མཐའ་མའི་གི་ཐག་གཅོད་དེ་སོ་སོ་རང་གིས། ངས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། བླུན་པོ་ཆུ་སྣ་ག་ཁྲིད་ནང་བཞིན་མིན་པ་བྱས། འདིས་བཤད་ཀྱི་འདུག་ཕ་གིས་བཤད་ཀྱི་འདུག་ཟེར་ནས་ལྷག་པ་ཕྱོགས་ག་པར་རྒྱག་གི་ན་དེ་འདྲའི་ཅིག་ལ་འགྲོ་ཡ་མེད་པ་བྱས། རང་ཚུགས་ཟིན་པ་བྱས། རང་རྐྱ་ཐུབ་པ་བྱས། སོ་སོའི་བསམ་བློའི་ཆ་ནས་གནས་ལུགས་ཨ་ནི་ལེགས་ཉེས་ཡག་སྡུག་ཅིག་ལྗིད་ཡང་ཅིག་ཚོད་དཔག་བྱས་ནས་ཨ་ནི་སོ་སོས་ཐག་བཅད་ཐུབ་ད་དེ་གཉིས་ནི་གལ་ཆེ་ཤོས་ངས་མཐོང་གི་འདུག་ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོས་བཅར་འདྲི་ཞུ་ཡུལ་འདི་འཚོ་བར་ནུབ་པ་བསྟན་འཛིན་འཆི་མེད་ལགས་དང་མཉམ་དུ་ལ་ཡ་གཅིག་ད་དེང་སྐབས་བཙན་བྱོལ་བོད་མིའི་གི་ཤེས་ཡོན་དང་འབྲེལ་བའི་སྐོར་ལ་ཡ་གཙོ་བྱས་བྱས་བཅར་འདྲི་ཞུས་པ་ཡིན། རྒན་ལགས་བཅར་འདྲི་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།